གོང་མའི་ན་བཟའ་གསར་པ། རྩོམ་པ་པོ་ཨན་ཐུའུ་ཧྲིན། ལོ་ཧ་ཅང་མང་པོ་ཞིག་གི་སྔོན་དུ་ས་ཆ་ཞིག་ན་གོང་མ་ཞིག་ཡོད། ཁོང་གིས་རང་ཉིད་ལ་གཟབ་མཆོར་སྤྲས་པའི་ཆེད་དུ་དངུལ་ཇི་ཙམ་གྲོན་ཡང་ཕངས་སེམས་མེད། ཁོང་གིས་ན་བཟའ་གསར་པ་གཞན་ལ་ངོམ་རྒྱུ་གཙིགས་སུ་འཛིན་པ་ལས། རང་ཉིད་ཀྱི་དམག་དཔུང་ལ་ཐུགས་ཁུར་མི་བྱེད་ཅིང་ཟློས་གར་ལ་གཟིགས་པར་མི་དགའ་བ་མ་ཟད། ཤིང་རྟར་བཞུགས་ཏེ་སྤྲོ་འཆམ་དུ་འགྲོ་རྒྱུའང་མི་དགའ། ཉིན་རེའི་ཆུ་ཚོད་རེ་རེར་ན་བཟའ་གསར་པ་རེ་བརྗེ་གྱིན་ཡོད་པས། མི་རྣམས་ཀྱིས་ཁོང་གར་བཞུགས་དྲིས་ཚེ། ནམ་ཡིན་ཡང་ལན་ལ། གོང་མས་ད་ལྟ་ན་བཟའ་བརྗེ་བའི་སྒང་ཡིན་ཞེས་ཟེར་བ་དེ་ལས་མེད་དོ། ཉིན་ཞིག་ལ་ཁོང་བཞུགས་སའི་གྲོང་ཁྱེར་དེ་རུ་ཁྲམ་པ་གཉིས་སླེབས། བཤད་ཚུལ་ལྟར་ན། ཁོ་གཉིས་ནི་ཐང་མཁན་ཡིན་ཟེར། ཁོ་གཉིས་ཀྱིས་མི་རྣམས་ཀྱིས་བློས་དཔོག་དཀའ་བའི་གོས་ཡག་པོ་འཐག་ཐུབ་ལ། རས་དེ་རིགས་ཀྱི་ཁ་དོག་དང་རི་མོ་ཧ་ཅང་མཛེས་པ་མ་ཟད། དེས་བཟོས་པའི་ན་བཟའ་ལུས་གོ་མི་ཆོད་པ་དང་། ཡང་ན་མི་ཧ་ཅང་བླུན་པོ་ཡིན་ཕྱིན། ཁྱད་མཚར་ཅན་གྱི་ན་བཟའ་དེ་མཐོང་མི་ཐུབ་པར་བྱེད། གོང་མའི་ཐུགས་སུ། དེ་འདྲ་ཡིན་ན་ནི་བདག་གི་བསམ་ཐོག་ལ་འཁེལ་བའི་ན་བཟའ་ཡིན། བདག་གིས་ན་བཟའ་དེ་འདྲ་མནབས་ཚེ། རང་གི་རྒྱལ་ཁབ་ཀྱི་མི་གང་དག་ནི་ལུས་གོ་མི་ཆོད་པའི་རིགས་དང་། གང་དག་ནི་རིག་པ་རྣོ་བ། གང་དག་ནི་བླུན་པོ་ཡིན་པ་སོ་སོར་ཤན་འབྱེད་ཐུབ་པས། བདག་གིས་ཁོ་ཚོར་ལམ་སང་རས་དེ་འདྲ་ཞིག་འཐག་ཏུ་འཇུག་དགོས་བསམ་ནས། ཁྲམ་པ་དེ་གཉིས་ལ་དངུལ་མང་པོ་བྱིན་ཏེ་རས་འཐག་ཏུ་བཅུག། ཁྲམ་པ་དེ་གཉིས་ཀྱིས་ཐག་ཁྲི་གཉིས་བཙུགས་ནས་ཐག་འཐག་བཞིན་པའི་བཟོ་ལྟ་བསྟན། འོན་ཀྱང་ཐག་ཁྲིའི་སྟེང་དུ་སྐུད་པ་རྟ་རྔ་ཙམ་ཡང་མཐོང་རྒྱུ་མེད། ཁོ་གཉིས་ཀྱིས་མྱུར་དུ་གོང་མར་ཆེས་ཕྲ་བའི་དར་སྐུད་དང་། ཆེས་ལེགས་པའི་གསེར་ཅུང་ཟད་གནང་དགོས་པའི་རེ་བ་བྱས་ཏེ། དར་སྐུད་དང་གསེར་གནང་བ་དེ་དག་རང་རང་གི་ཨམ་ཕྲག་ནང་དུ་བཅུག་ནས། སྔར་བཞིན་ཐག་ཁྲི་སྟོང་པ་དེ་གཉིས་ཀྱི་གཡས་གཡོན་དུ་ཕུག་རོན་འཁོར་འཁོར་བྱས་ཏེ། ནམ་ཕྱེད་བར་དུ་ཐག་འཐག་ཁུལ་བྱས། གོང་མའི་བསམ་པར། ཁོ་ཚོས་རས་དེ་ལྟར་འཐག་ཚུལ་ལ་དངོས་སུ་བརྟག་པར་བྱའོ་སྙམ་ཡང་། མི་བླུན་པོ་དང་ལུས་གོ་མི་ཆོད་པའི་རིགས་ཀྱི་མིག་གིས། གོས་དེ་མི་མཐོང་ཟེར་བའི་གཏམ་དེ་ཡིད་ལ་ཤར་བ་ན། ཁོང་གི་ཐུགས་ལ་ཡང་ཐེ་ཚོམ་ཅུང་ཟད་བྱུང་། ཁོང་གིས་རང་ཉིད་སྐྲག་དགོས་དོན་ཅི་ཡང་མེད་སྙམ་ནའང་། གང་ལྟར་རང་ཉིད་དངོས་སུ་འགྲོ་བ་ལས་མི་ཞིག་མངགས་ནས་བརྟག་ན་ལེགས་སྙམ། གྲོང་ཁྱེར་ཡོངས་ཀྱི་མི་རྣམས་ཀྱིས་གོས་དེ་ལ་ཁྱད་པར་ཅན་གྱི་ཡོན་ཏན་ཡོད་ཟེར་བ་ཐོས་པས། སྐབས་དེ་དང་བསྟུན་ནས་རང་རང་གི་ཉེ་འཁོར་གྱི་མི་ཚོའི་རིག་པ་རྟུལ་ཚུལ་ཅི་འདྲ་ཡིན་པ་བརྟག་པར་རེ་བ་བྱེད་བཞིན་འདུག་གོ། གོང་མའི་ཐུགས་ལ། ངས་རང་ཉིད་ལ་བློ་དཀར་ཞིང་གཞུང་དྲང་བའི་བློན་པོ་རྒན་པ་དེ་མངགས་པར་བྱ་སྟེ། ཁོས་སྟག་རས་ཀྱི་བཟང་ངན་དང་ཁ་དོག་ཅི་འདྲ་ཞིག་ཡིན་པ་ཤེས་ཐུབ་ཅིང་། ཁོ་ནི་བློ་དང་རིག་པ་ལྡན་པ་ཞིག་ཡིན་པས། གོ་ཆོད་མིན་གྱི་ཆ་ནས་བཤད་ན་སུས་ཀྱང་ཁོ་ལ་མི་དོ་སྙམ། དེ་ནས་བློན་པོ་སེམས་བཟང་དེ་ཁྲམ་པ་གཉིས་ཀྱི་ཁང་པའི་ནང་དུ་འཛུལ་བ་ན། དེ་གཉིས་ཀྱིས་ཐག་ཁྲི་སྟོང་པ་ཞིག་གི་འགྲམ་ན་ལུས་ཀྱི་བཟོ་ལྟ་སྣ་ཚོགས་སྟོན་བཞིན་ཡོད། བློན་པོ་དེས་མིག་ཟུང་ཆེས་ཆེར་བགྲད་དེ་བལྟས་ཀྱང་ཅི་ཡང་མ་མཐོང་བས། སེམས་སུ། ཀྱི་ཧུད། གོང་མ་ལྷ་ཡི་ཐུགས་རྗེས་གཟིགས་དང་ཞེས་གསོལ་བ་བཏབ་ཀྱང་ཁ་ནས་ཅི་ཡང་བཤད་མ་ཐུབ། ཁྲམ་པ་དེ་གཉིས་ཀྱིས་ཁོ་རང་གམ་དུ་བོས་ནས་ཐག་ཁྲི་སྟོང་པ་དེ་གཉིས་ཀར་སྟོན་བཞིན། སྟག་གོས་ཀྱི་རི་མོ་དང་ཁ་དོག་མཛེས་ཚུལ་དྲིས་པ་ན། སྙིང་རྗེའི་ཡུལ་དུ་གྱུར་པའི་བློན་པོ་དེ་ཡིས་མིག་ཕུར་ཚུགས་སུ་ཇི་ལྟར་བལྟས་ཀྱང་། དངོས་པོ་ཅི་ཡང་མ་མཐོང་ལ། དོན་དངོས་སུའང་གང་ཡང་མེད་དོ། གནམ་རྒན་མ། ང་ནི་དངོས་གནས་བླུན་པོ་ཞིག་ཡིན་སྲིད་དམ། ངས་ད་བར་དུ་རང་ཉིད་ལ་དེ་འདྲའི་ཐེ་ཚོམ་ཞིག་བྱས་མ་མྱོང་། འོ་ན་ང་ནི་ལུས་གོ་མི་ཆོད་པ་ཞིག་ཡིན་ནམ། གཏན་ནས་མིན། ད་ནི་རང་ཉིད་ཀྱིས་སྟག་གོས་མཐོང་མི་ཐུབ་པའི་ཚུལ་འདི་གཞན་ལ་གསང་དགོས་ཞེས་ཆིག་ལབ་བརྒྱབ། བློན་ཆེན་ལགས། ཁྱེད་ལ་དགོངས་འཆར་ཅི་ཞིག་ཡོད་པ་གསུངས་དང་། ཞེས་ཐག་འཐག་ཉམས་སྟོན་བཞིན་པའི་ཁྲམ་པ་གཅིག་གིས་དྲིས། ཡག་པོ་འདུག། དངོས་གནས་ཡག་པོ་འདུག། རི་མོ་ནི་ཅི་འདྲའི་མཛེས་པ་ལ། ཁ་དོག་ནི་ཅི་འདྲའི་གསལ་བ་ལ། ང་ནི་སྟག་གོས་འདི་ལ་ཧ་ཅང་དགའ་པོ་བྱུང་། ངས་ཀྱང་དེ་ལྟར་གོང་མ་ལ་སྙན་སེང་ཞུ་ངེས་ཡིན། ཞེས་བློན་པོ་དེས་མིག་ཤེལ་གྱི་ནང་ནས་ཞིབ་ཏུ་གཟིགས་བཞིན་དེ་ལྟར་བཤད། ཁྲམ་པ་གཉིས་ཀྱིས་མགྲིན་གཅིག་ཏུ། དེ་འདྲ་ཡིན་ན་ང་ཚོའི་སེམས་བདེ་སོང་། ཟེར་བ་དང་། སླར་ཡང་གོས་དེའི་ཁ་དོག་དང་རི་མོ་ནི་འཇིག་རྟེན་དུ་མཐོང་དཀའ་ཚུལ་གླུ་བརྗོད་མི་ཉུང་བ་བྱས། བློན་པོས་ཁོ་གཉིས་ཀྱི་སྐད་ཆ་རྣམས་ཡིད་ལ་བཟུང་ནས་གོང་མ་ལའང་དེ་བཞིན་དུ་ཆད་ལྷག་མེད་པར་ཞུ་དགོས་སྙམ་ཞིང་། དོན་དམ་དུའང་ཁྲམ་པས་ཇི་ལྟར་བཤད་པ་དེ་བཞིན་དུ་གོང་མར་ཞུས་སོ། ཁྲམ་པ་གཉིས་ཀྱིས་གོས་འཐག་པའི་དགོས་མཁོར་ཁ་གཡར་ནས་སླར་ཡང་དངུལ་དང་དར་སྐུད། གསེར་བཅས་མང་པོ་བླངས་ཏེ། དེ་དག་མ་ལུས་པར་སོ་སོའི་ཨམ་ཕྲག་ནང་དུ་བཅུག། དུས་ཚོད་རིང་པོ་ཞིག་མ་ཕྱིན་པར། གོང་མས་སླར་ཡང་གཞུང་དྲང་བའི་དཔོན་པོ་གཞན་ཞིག་ བརྟག་དཔྱད་བྱེད་དུ་མངགས། འོན་ཀྱང་དཔོན་པོ་དེས་ཀྱང་སྔ་མ་དང་འདྲ་བར་ཁོས་ཇི་ལྟར་བལྟས་ཀྱང་ཐགས་ཁྲའི་སྟེང་དུ་དངོས་པོ་ཅི་ཡང་མ་མཐོང་། ཁྱོད་ཀྱིས་གཟིགས་དང་། ཁོས་འདི་བརྫིས་སམ། ཞེས་ཁྲམ་པ་གཉིས་ཀྱིས་དཔོན་པོ་དེ་ལ་འདི་ལྟར་འདྲི་ཞོར་དུ། ཐགས་ཁུད་ཀྱི་རི་མོ་ཅི་འདྲ་མཛེས་ཚུལ་བཤད་མོད། དོན་དངོས་སུ་ཅི་ཡང་མེད། ཁོས་བསམ་པར། ང་ནི་བླུན་པོ་ཞིག་མིན་པ་ཐག་གིས་ཆོད་དེ། དེ་འདྲ་ཡིན་ན་ང་འདི་འདྲའི་གོ་གནས་མཐོན་པོ་ཞིག་ལ་འདུག་པའི་འོས་མེད་དོ། འདི་ནི་དངོས་གནས་གཞན་གྱིས་འཕྱ་བའི་གནས་ཤིག་རེད། ངས་དོན་འདི་མི་རྣམས་ལ་གཏན་ནས་ཤེས་སུ་འཇུག་མི་རུང་། ཞེས་སྙམ་ནས་མ་མཐོང་མཐོང་མདོག་གིས་ཐགས་གོས་ལ་འུར་བསྟོད་ཚད་མེད་ཅིག་བྱས་ཤིང་། གོས་དེའི་ཁ་དོག་དང་རི་མོའི་ཡོན་ཏན་གྱིས་རང་གི་ཡིད་འཕྲོག་ཚུལ་བརྗོད་དེ། གོང་མ་ལའང་དེ་བཞིན་དུ་སྙན་སེང་ཞུས། གྲོང་ཁྱེར་གྱི་མི་ཚང་མས་མཛེས་ཤིང་སྡུག་པའི་ཐགས་གོས་དེ་གླེང་བཞིན་ཡོད། ཐགས་གོས་དེ་ད་དུང་ཐགས་ཁྲའི་སྟེང་ནས་མ་འགྲུབ་པའི་སྐབས་སུ། གོང་མ་ཁོང་དངོས་སུ་ཕེབས་ནས་གཟིགས་དགོས་པའི་ཐུགས་ཐག་བཅད་ཅིང་། ཁོང་གིས་ད་དུང་སྔོན་གྱི་བློན་པོ་དེ་གཉིས་འདུས་པའི་འཁོར་ཞིག་བདམས་ཏེ། ཁྲམ་པ་དེ་གཉིས་ཀྱི་གམ་ལ་སླེབས་པ་ན། ཁྲམ་པ་དེ་གཉིས་ཀྱིས་བློ་སེམས་རྩེ་གཅིག་གིས་ཐགས་འཐག་བཞིན་པའི་སྒང་རེད། འོན་ཀྱང་ཐགས་ཁྲའི་སྟེང་དུ་དར་སྐུད་ཉག་གཅིག་ཀྱང་མཐོང་རྒྱུ་མི་འདུག། གོང་མ་རིན་པོ་ཆེ། ཁྱེད་ཀྱིས་གཟིགས་དང་། གོས་འདིའི་ཁ་དོག་ཅི་འདྲའི་ཡག་པ་ལ། རི་མོ་ཅི་འདྲའི་མཛེས་པ་ལའང་། ཁྱེད་ཀྱི་ཐུགས་ལ་འབབ་བམ། ཞེས་གཞུང་དྲང་བའི་བློན་པོ་གཉིས་ཀྱིས་གོང་མར་ཐགས་ཁྲ་སྟོང་པ་སྟོན་བཞིན་དྲིས། ཁོ་གཉིས་ཀྱི་སེམས་སུ་གོང་མས་ཅིས་ཀྱང་ཐགས་གོས་དེ་མཐོང་ཐུབ་རྒྱུ་རེད་སྙམ་པས་སོ། གོང་མའི་ཐུགས་ལ། འདི་ནི་ཅི་ཞིག་ཡིན་ནམ། ངས་ཅི་ཡང་མ་མཐོང་བ་ནི་དངོས་གནས་བརྗོད་དཀའ་བ་ཞིག་རེད། ང་ནི་མི་གླེན་པ་ཞིག་ཡིན་ནམ། ཡང་ན་གོང་མར་བཞུགས་མི་འོས་པ་ཞིག་ཡིན་ནམ། དེ་འདྲ་ཡིན་ན་ནི་དངོས་གནས་འཇིགས་སུ་རུང་བའི་དོན་དག་ཅིག་རེད་སྙམ་ནས། ཁོང་གིས་དེ་འཕྲལ་དུ། ཨ་ཙི། དངོས་གནས་ཡག་པ་ལའང་། ངའི་བློ་ལ་ཤིན་ཏུ་བབས་སོང་། ཞེས་གསུངས། དེ་ནས་གོང་མས་གདོང་ནས་དགའ་བའི་མདོག་སྟོན་བཞིན་ཐགས་ཁྲ་ལ་ཞིབ་ཏུ་གཟིགས་པ་ན། ཅི་ཡང་མཐོང་མ་ཐུབ་ཀྱང་། མ་མཐོང་ཞེས་བརྗོད་མ་ཕོད་པ་རེད། ཁོང་གི་རྗེས་སུ་འབྲང་བའི་འཁོར་གཞན་དག་ཚོས་ཀྱང་ཡང་ཡང་བལྟས་མོད་ཅི་ཡང་མ་མཐོང་། ཁོ་ཚོས་ཀྱང་གོང་མ་ནང་བཞིན་མ་མཐོང་མཐོང་མདོག་གིས། ཨ་ཙི། དངོས་གནས་ཡག་པོ་འདུག། ཅེས་འུར་བསྟོད་བྱས། ཁོ་ཚོས་ད་དུང་གོང་མ་ལ། གོས་འདིས་བཟོས་པའི་ན་བཟའ་གསར་པ་བསྣམས་ནས། སླེབས་ལ་ཉེ་བའི་ཁྲོམ་སྐོར་གྱི་མཛད་སྒོ་ཆེན་མོར་ཕེབས་ན་ལེགས་ཞེས་གསལ་འདེབས་བྱས། ཨེ་མ། གོས་འདི་ནི་ཅི་འདྲའི་མཛེས་ཤིང་ཚགས་དམ་པ་དང་། དོ་ཟླ་མེད་པ་ཞིག་རེད་ཨང་ཞེས་ཚང་མས་ཕན་ཚུན་ལ་དེ་ལྟར་བཤད་དེ། བརྗོད་ཀྱིས་མི་ལང་བའི་དགའ་སྣང་ཞིག་ལྡན་པར་གྱུར། གོང་མའི་ཐུགས་དགྱེས་དྲགས་ནས་ཁྲམ་པ་དེ་གཉིས་ལ་གོང་མ་ཚང་གི་ཐགས་མཁན་ཞེས་པའི་ཆོ་ལོ་དང་སྐུ་དྲག་གི་ཐོབ་ཐང་གནང་བ་མ་ཟད། ད་དུང་གཟེངས་བསྟོད་ཀྱི་རྟགས་མ་རེ་གནང་། ཕྱི་ཉིན་སྔ་དྲོ་ན་ཁྲོམ་སྐོར་གྱི་མཛད་སྒོ་ཆེན་མོའི་འགོ་རྩོམ་རྒྱུ་ཡིན་པས། ཁྲམ་པ་དེ་གཉིས་ཀྱིས་མཚན་གང་སྒྲོན་མེ་16་ལྷག་བསྒྲོན་ནས་གཉིད་བཅག་སྟེ། གོང་མའི་ན་བཟའ་གསར་པ་དེ་བཟོ་བཞིན་པ་འདྲ། ཁོ་ཚོས་ཐོག་མར་ཐགས་ཁྲའི་སྟེང་ནས་ཐགས་གོས་ལེན་ཁུལ་བྱས། དེ་ནས་ཁེ་གྲགས་གཉིས་བར་སྣང་དུ་ལན་འགར་བཤར་ནས། གོས་འདྲ་བའི་ཚུལ་བསྟན། དེ་ནས་མཉམ་དུ་སྐུད་པ་བརྒྱུས་མེད་པའི་ཁབ་གཉིས་སོ་སོར་བཟུང་ནས་འཚེམ་དྲུབ་བྱེད་པའི་བཟོ་ལྟ་བསྟན། མཐར་མགྲིན་གཅིག་ཏུ། གཟིགས་དང་། གོང་མའི་ན་བཟའ་གསར་པ་ལེགས་པར་གྲུབ་སོང་། ཞེས་ཟེར། གོང་མས་རང་གི་ཆེས་མཆོག་ཏུ་གྱུར་པའི་རྟ་པ་སྐོར་ཞིག་ཁྲིད་ནས་དངོས་སུ་ཕེབས་བྱུང་། ཁྲམ་པ་དེ་གཉིས་སོ་སོའི་ལག་པ་ཡར་བསྒྲེངས་ཤིང་། ཚུལ་དེ་ལ་བལྟས་ན་ལག་ཏུ་དངོས་པོ་ཞིག་བཟུང་བ་ལྟར་སྣང་། ཁོ་ཚོས་སྐད་ཆེན་པོས། གཟིགས་དང་། འདི་ནི་དོར་མ་ཡིན། འདི་ནི་ལ་རིང་ཡིན། འདི་ནི་ཕྱི་ལ་ཡིན། གོས་འདི་དག་ནི་སྡོམ་གྱི་དྲ་བ་བཞིན་དུ་ཡང་ཞིང་འཇམ་ལ། འདི་མནབས་ཚེ་སྐུ་ན་དངོས་པོ་ཅི་ཡང་མེད་པའི་སྣང་བ་སྟེར་ཐུབ་པ་ནི་ན་བཟའ་འདིའི་ཁྱད་ཆོས་ཡིན་ནོ་ཞེས་ཟེར། རྟ་པ་ཚོས་དངོས་པོ་གཅིག་ཀྱང་མ་མཐོང་ན་ཡང་། གཅམ་པའི་ངག་གིས་དེ་འདྲ་རང་རེད་ཅེས་ཟེར། ཁྲམ་པ་དེ་གཉིས་ཀྱིས། ད་ལྟ་གོང་མ་ཆེན་པོས་ན་བཟའ་རྙིང་པ་ཕུད་དང་། ང་ཚོས་མེ་ལོང་ཆེན་པོ་འདིའི་མདུན་དུ་ཁྱེད་ལ་ན་བཟའ་གསར་པ་སྒྲོན་རྒྱུ་ཡིན་ཞེས་ཟེར། དེ་ནས་གོང་མས་ན་བཟའ་རྙིང་བ་ཐམས་ཅད་ཕུད། ཁྲམ་པ་གཉིས་ཀྱིས་ན་བཟའ་གསར་པ་རེ་རེ་བཞིན་ཁོང་ལ་འབུལ་བའི་ཚུལ་བྱས་པ་དང་། དེ་ནས་གོང་མའི་སྐེད་པའི་མཐའ་འཁོར་དུ་ལག་པས་ཕྱག་རྒྱ་འགའ་བྱས་ཏེ་དངོས་པོ་ཞིག་འདོགས་པའི་ཚུལ་ལ་བལྟས་ན། ཕལ་ཆེར་རྒྱབ་གཡོགས་འདོགས་བཞིན་པ་འདྲ། གོང་མས་མེ་ལོང་གི་མདུན་དུ་ཕར་འཁོར་ཚུར་འཁོར་ཞིག་མཛད། སྐེད་པ་ཕར་ལྡེམ་ཚུར་གཡོ་འགའ་མཛད། འཁོར་གཡོག་ཚོས། གོང་མ་རིན་པོ་ཆེ། ན་བཟའ་འདི་ཅི་འདྲའི་ཡག་པོ་ཞིག་རེད་ཨང་། སྐུ་ལ་རན་པར་བཅབས་པ་ནི་ཅི་འདྲའི་འཚམ་པོ་ཞིག་རེད་ཨང་། རི་མོ་ནི་ཅི་འདྲའི་མཛེས་པ་ལ་ཨང་། ཁ་དོག་ནི་ཅི་འདྲའི་བཀྲག་ཆེ་བ་ལ་ཨང་། དངོས་གནས་རིན་ཐང་གཞལ་དུ་མེད་པའི་ན་བཟའ་ཞིག་རེད། ཅེས་གླུ་བསྟོད་བྱས། དེའི་ཚེ། ཛ་ལུག་གིས་མགོ་གཙོ་བརྒྱུགས་འོངས་ཏེ། གོང་མ་ལ་མི་ཚང་མས་ཕྱི་རོལ་དུ་སྡུག་དྲག་སྒྲུག་བྱས་ཏེ། གོང་མ་ཆེན་པོ་ཁྲོམ་སྐོར་གྱི་མཛད་སྒོ་ལ་ཕེབས་པར་སྒུག་ནས་འདུག་ཅེས་ཞུས། རེད། ད་ངས་གྱོན་ཚར་སོང་། ན་བཟའ་འདི་ངའི་ལུས་ལ་འཚམ་མམ། ཟེར་བཞིན་མེ་ལོང་གི་མདུན་དུ་གཡོ་ཙམ་བྱས་ཏེ། མི་རྣམས་ལ་ཁོང་གིས་རང་གི་ན་བཟའ་དེར་གཟབ་ནན་གྱིས་ལྟ་བཞིན་པའི་ཉམས་བསྟན། རྒྱབ་གཡོགས་ཀྱི་སྣེ་མོ་འཛིན་མཁན་ནང་བློན་ཚོས་ཀྱང་ཐང་ལ་ལག་སྙོབ་བྱས་ཏེ། རྒྱབ་གཡོགས་ཀྱི་སྣེ་མོ་ཟིན་ཁུལ་བྱེད་ཅིང་། ཁོ་ཚོས་རང་ཉིད་ཀྱིས་ཅི་ཡང་མ་མཐོང་བ་གཞན་གྱིས་མི་ཤེས་པར་བྱེད་ཆེད་དུ། གོམ་པ་མཉམ་བགྲོད་དང་ལག་པས་དངོས་པོ་འདེགས་ཁུལ་གྱིས་གོང་མའི་རྗེས་སུ་འབྲངས་ཏེ་ཕྱིན། གོང་མ་ནི་ངོ་མཚར་ཆེ་བའི་གསེར་གདུགས་འོག་ཏུ་ཁྲོམ་སྐོར་ལ་ཕེབས་བྱུང་། སྲང་ལམ་དང་སྒེའུ་ཁུང་ནས་ལྟ་མཁན་ཚོས། ཨ་ཙི། གོང་མའི་ན་བཟའ་ནི་ཅི་འདྲའི་ཡག་པོ་ཞིག་རེད་ཨང་། ཁོང་གི་སྟོད་གཡོགས་འོག་གི་རྒྱབ་གཡོགས་ནི་ཅི་འདྲའི་མཛེས་པ་ལ་ཨང་། ན་བཟའ་འདི་ནི་ཁོང་གི་སྐུ་ལུས་ལ་འཚམ་ཞིང་རན་པ་ལ་ཨང་། ཞེས་སུས་ཀྱང་མ་མཐོང་བཞིན་དུ་གླུ་བསྟོད་བྱེད་པ་ནི་རང་ཉིད་བླུན་པོ་མིན་པའམ། ཡང་ན་ལུས་གོ་མི་ཆོད་པ་ཞིག་མིན་མདོག་སྟོན་པའི་ཆེད་དུའོ། གོང་མའི་ན་བཟའ་གང་ལའང་དེ་སྔ་འདི་ལྟ་བུའི་བསྟོད་བསྔགས་བྱས་མ་མྱོང་། གློ་བུར་དུ་བྱིས་པ་ཞིག་གིས། གོང་མའི་ན་བཟའ་ཅང་མནབས་མི་འདུག་ཅེས་སྐད་བརྒྱབ་བྱུང་། བྱིས་པའི་ཨ་ཕས། ཨ་ཁ། བྱིས་པ་འདིའི་དགོད་བྲོ་བའི་སྐད་ཆ་ལ་ཆ་འཇོག་ཅི་ཡང་མེད། ཅེས་ཟེར། འོན་ཀྱང་མི་ཚང་མས་བྱིས་པ་དེའི་བཤད་ཚུལ་ལྟར་ན། གོང་མའི་ན་བཟའ་ཅི་ཡང་མནབས་མེད་པ་རེད་ཅེས་གཅིག་གིས་10་དང་། 10་ཡིས་100་ལ་བརྒྱུད་ནས་བསྒྲགས་པས། མཐར་འབངས་མི་ཚང་མས་མགྲིན་གཅིག་ཏུ། བྱིས་པ་གཅིག་གིས་གོང་མའི་ན་བཟའ་ཅི་ཡང་མནབས་མི་འདུག་ཟེར་ཞེས་ལབ་གླེང་བྱས། གོང་མས་དངོས་གནས་ན་བཟའ་ཅི་ཡང་མནབས་མེད་ཅེས་འབངས་ཐམས་ཅད་ཀྱིས་དེ་སྐད་བཤད་བྱུང་། གོང་མས་ལུས་པོ་འདར་སིག་སིག་བྱེད་བཞིན་འབངས་མི་ཚོས་བཤད་པའི་སྐད་ཆ་དེ་ཕལ་ཆེར་བདེན་པ་རེད་སྙམ་མོད། འོན་ཀྱང་། ཁོང་གིས། ངས་ཅིས་ཀྱང་ཁྲོམ་སྐོར་གྱི་མཛད་སྒོ་འདི་རྫོགས་པར་བྱེད་དགོས་སྙམ་ནས། སྔར་ལས་ཀྱང་ངའོ་སྙམ་པའི་གཟུགས་མདོག་སྟོན་བཞིན་སྔོན་དུ་སྐྱོད་པ་དང་། ནང་བློན་ཚོའང་ཁོང་གི་རྗེས་སུ་འབྲངས་ཏེ། ལག་པས་རྒྱབ་གཡོགས་ཀྱི་སྣེ་མོ་འཛིན་ཁུལ་བྱས་ནས་བསྐྱོད་དོ། ཀློག་པ་དང་འབྲི་བ། ག་ཟ་བ་བཞག་གཟབ། མ་ཆ་ན་རོ་མཆོ་ར་བཞག་མཆོར། གཟབ་མཆོར། ན་བ་བཟ་འ་བཞག་བཟའ། ན་བཟའ། ཁ་ར་བཏགས་ཁྲ་མ་བཞག་ཁྲམ། ཁ་ར་བཏགས་ཁྲ་མ་བཞག་ཁྲམ་པ། ཁྲམ་པ། མ་ན་བ་ས་བཞག་མནབས། མནབས། ལ་མ་བཞག་ལམ། ས་ང་བཞག་སང་། ལམ་སང་། ཨ་མ་བཞག་ཨམ། ཕ་ར་བཏགས་ཕྲ་ག་བཞག་ཕྲག་ཕ་ར་བཏགས་ཕྲ་ག་བཞག་ཕྲག་ཨམ་ཕྲག་ས་ཉ་བཏགས་སྙ་ན་བཞག་སྙན། ས་འབྲི་ངེ་སེ་ང་བཞག་སེང་། སྙན་སེང་། ག་གཞ་ཞབས་ཀྱུ་གཞུ་ང་བཞག་གཞུང་། ད་ར་བཏགས་དྲ་ང་བཞག་དྲང་། གཞུང་དྲང་། འ་ཁ་ན་རོ་འཁོ་ར་བཞག་འཁོར། འཁོར། བ་ས་རྒ་བཏགས་རྒ་ར་བཏགས་བྲ་ན་རོ་བྲོ་ན་བཞག་བྲོན། བ་ས་རྒ་བཏགས་རྒ་ར་བཏགས་བྲ་ན་རོ་བྲོ་ན་བཞག་བྲོན། བྲོན། ཆ་ན་རོ་ཆོ། ལ་ན་རོ་ལོ། ཆོ་ལོ། མ་ཛ་ད་བཞག་མཛད། ས་རྒ་བཏགས་རྒ་ན་རོ་རྒོ། མཛད་སྒོ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་བཞག་ཁྲོམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་བཞག་ཁྲོམ། ས་རྐ་བཏགས་རྐ་ན་རོ་རྐོ་ར་བཞག་རྐོར། ཁྲོམ་རྐོར། ག་གཅ་མ་བཞག་གཅམ། བ་ཞབས་ཀྱུ་བུ། གཅམ་བུ། འ་ཞབས་ཀྱུ་འུ་ད་བཞག་འུད། བ་ས་ཏ་བཏགས་སྟ་ན་རོ་སྟོ་ད་བཞག་སྟོད། འུད་སྟོད། ཕ་ཞབས་ཀྱུ་ཕུ་ར་བཞག་ཕུར། ཚ་ཞབས་ཀྱུ་ཚུ། ག་ས་བཞག་ཚུགས། ཕུར་ཚུགས།